དེ་རིང་ཕྱི་ཟླ་10པའི་ཚེས་16ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བལ་ཡུལ་སྤོག་ར་བཀྲ་ཤིས་གླིང་བོད་མིའི་གཞིས་དགོན་དགའ་ལྡན་དར་རྒྱས་གླིང་གྲྭ་ཚང་གི་གོ་སྒྲིག་འོག་རྒྱལ་བའི་ཞབས་རིམ་སླད་དུ་རྣམ་རྒྱལ་སྟོང་མཆོད་འཚོགས་བཞིན་འདུག། རེད། ད་འདི་རྡ་རམ་ས་ལ་ཡ་འདི་གཙུག་ལག་ཁང་ལ་ཡ། ང་ཚོ་ད་ལྟ་བལ་ཡུལ་སྤོག་ར་ནས་ད་ཤྲི་དགའ་ལྡན་དར་རྒྱས་གླིང་ཞུ་གི་རེད། ད་ཁོ་རང་ཚོ་དགོན་པ་སྤྱིར་བཏང་དགོན་པ་ཆེན་པོ་ཞེ་པོ་ད་ཡོད་མ་རེད། ད་ལྟ་ཁོ་རང་ཚོ་སྐུ་ཞབས་30ཕེབས་རེད། རྩ་བའི་གི་རིན་པོ་ཆེ་ད་དར་གླིང་མཆོག་སྤྲུལ་ཨ་ནི་བློ་བཟང་འཇམ་དབྱངས་འདུག་ཟེར་ནས་དབུ་ཁྲིད་པའི་ཐོག་ནས་ད་དགུང་ལོ་86ཕེབས་བསྡད་ཡོད་རེད། སྐུ་མདུན་གྱི་སྐུ་ཚེ་ཚེ་སྒྲུབ་ཆེད་དུ་ཨ་ནི་དགོན་པ་རང་ལ་ཡ་དེ་འདྲའི་ད་ཞབས་རིམ་དེ་འདྲའི་མང་པོ་བསྒྲུབས་ཤག། ཨ་ནི་ཁ་སང་དགའ་ལྡན་ཕོ་བྲང་བརྒྱུད་ནས་སྙན་སེང་ཞུས་རྗེས་ད་ལོ་ག་འདྲ་གཙུག་ལག་ཁང་ལ་ཡ་ཨ་ནི་རྣམ་རྒྱལ་སྟོང་མཆོད་ཞིག་འདུག་ཟེར་ནས་ཕུལ་ཡ་ཅིག་དང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སང་ཉིན་ཕྱི་ཚེས་17ཉིན་མོ་དེ་ཨ་ནི་ཁོ་རང་ཚོ་སྐུ་ཞབས་ཚང་མ་ལོ་ཨ་ནི་སྐུ་མདུན་གཟིམ་ཆུང་ལ་མཇལ་ཁ་བྱས་རྗེས་ཨ་ནི་བརྟན་བཞུགས་བསྡུས་བསྡུས་ཤིག་འདུག་ཟེར་ནས་ཕུལ་འོ་འདུག་ཟེར་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྣམ་རྒྱལ་སྟོང་མཆོད་འདི་ད་རྩ་བའི་གི་ང་ཚོ་ཚེ་ལྷ་རྣམ་གསུམ་ནང་ལོགས་ནས་ད་ག་འདྲ་ཅིག་རྗེ་བཙུན་སྒྲོལ་དཀར་དང་ཨ་ནི་ད་ཚེ་དཔག་མེད་དང་ཨ་ནི་ག་ས་ད་ག་ས་རྣམ་རྒྱལ་མ་ཡོད་ནང་ནས་ད་རྣམ་རྒྱལ་ཚེ་མཆོག་དང་རྣམ་རྒྱལ་སྟོང་མཆོད་འདུག་ཟེར་གཉིས་ཡོད་བསྡད་པ་ཆགས་ཏེ། རྣམ་རྒྱལ་སྟོང་མཆོད་འདི་སྤྱིར་བཏང་ཆོ་ག་རྒྱས་པོ་བྱས་ཨ་ནི་མཆོད་པ་མང་པོ་བཤམས་དགོས་འདུག་བྱས་ནས་ཁོ་རང་ཚོ་ཁ་སང་ནས་ད་ཉི་མ་ཁ་ཤས་གོང་ནས་འདིར་ཕེབས་བྱས་ཨ་ནི་ཁ་སང་ཁེ་ཉིན་འདུག་བྱས་ནས་གྲ་སྒྲིག་གནང་། དེ་རིང་དངོས་སུ་འདུག་བྱས་ནས་ད་ཞོགས་ཀའི་ཆུ་ཚོད་9པ་ནས་རྣམ་རྒྱལ་སྟོང་མཆོད་འདུག་ཟེར་ནས་འདི་གཙུག་ལག་ཁང་ལ་ཡ་ཚུགས་བཞིན་པ་ཆགས་བསྡད་ཀྱི་ཡོད་རེད། འདིའི་གི་ད་ཚོགས་མགོན་འདྲ་བོ་ཅིག་ལ་ཡ་ད་གང་ལྟར་ད་དར་རྒྱས་གླིང་རིན་པོ་ཆེ་བློ་བཟང་འཇམ་དབྱངས་ཨ་ནི་གཙོ་བོ་གྱུར་བའི་གི་ཨ་ནི་ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་འདུག་ཟེར་ནས་ཚོགས་མགོན་ལ་ཕེབས་ཡོད་རེད། འདི་ནང་བཞིན་གྱི་ཨ་ནི་ལྷོ་ཕྱོགས་ནས་སྐུ་ཞབས་ཟངས་འབུམ་རིན་པོ་ཆེ་འབྲས་སྤུངས་བློ་བཟང་གླིང་ནས། དེ་ག་ནང་བཞིན་གྱི་ད་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད། དེ་ག་ནང་བཞིན་གྱི་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་འདུག་ཟེར་ནས་ད་ག་འདྲ་ཅིག་ད་བླ་ཆེན་དེ་ནས་ག་ལ་ག་ཙམ་ཅིག་འདུག་ཟེར་ཕེབས། ཨ་ནི་ད་རྒྱུད་སྟོད་ནས་ཁོ་རང་ཚོའི་གི་སྐུ་ཞབས་100ཐམ་པ་ཅིག་འདུག་ཟེར་ནས་དེ་རིང་ད་ཆོ་ག་དེ་ལ་ཡ་གདན་དྲངས། འདི་ནང་བཞིན་གྱི་ང་ཚོ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་ནས་འདུག་ཟེར་ནས་དགེ་འདུན་བཞི་གྲྭ་ཅིག་བྱས། ཨ་ནི་ད་ལྟ་རྣམ་རྒྱལ་གྲྭ་ཚང་ནས་འདུག་ཟེར་ནས་སྐུ་ཞབས་ག་ལ་ག་ཙམ་ཅིག་འདུག་ཟེར་ནས་ཆོ་ག་སོ་རེད་གདན་འདྲེན་ཞུས་བྱས། ད་བསྡོམས་པའི་གི་ཨ་ནི་སྐུ་ཞབས་150ཅིག་གི་འདུག་ཟེར་ནས་དེ་རིང་འདུག་ཟེར་ནས་ག་འདྲ་རྣམ་རྒྱལ་སྟོང་མཆོད་ཀྱི་ཆོ་ག་དེ་ལ་ཡ་ཁོ་རང་ཚོས་གདན་ཞུ་ཕུལ་བྱས། ད་ད་ལྟ་རྣམ་རྒྱལ་སྟོང་མཆོད་ད་ལྟ་ཕུལ་དང་ཕུལ་བཞིན་པ་ཞིག་ཆགས་བསྡད་ཀྱི་ཡོད་ཞུ་ཡིན། རྩ་བའི་ད་རིན་པོ་ཆེ་ག་དུས་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ག་འདྲ་ཅིག་སྐུ་ཚེ་ཚེ་སྒྲུབ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཀའ་གསུང་ཅི་སྒྲུབ་གནང་བསྡད་མཁན་ཅིག་དང་། ད་ད་འདི་ཨ་ནི་བལ་ཡུལ་སྤོག་ར་ད་གཞིས་ཆགས་ཁ་ཤས་ཤིག་ཡོད་ནང་ནས་བཀྲ་ཤིས་གླིང་གཞིས་ཆགས་འདི་ལ་འདུག་ཆགས་བསྡད་ཀྱི་རེད། ཨ་ནི་སྤྱིར་བཏང་གི་བོད་ཕྱོགས་ལ་སྟོད་ཕྱོགས་ལ་ཡོད་བསྡད་པའི་གི་དགོན་པ་ཅིག་ཆགས་བསྡད་ཡ། ད་དགོན་པ་རྙིང་པ་ཅིག་ནས་འདུག་བྱས་ནས་ལོ་རྒྱུས་ལྡན་པའི་དགོན་པ་ཅིག་ཆགས་བསྡད་ཀྱི་རེད། དེ་བྱེད་དུས་ཨ་ནི་རིན་པོ་ཆེ་དགུང་ལོ་མཐོ་བོ་ཡིན་ནའི་ཨ་ནི་ད་ལན་ཆེད་དུ་མངགས་ནས་ཨ་ནི་སྐུ་མདུན་གྱི་སྐུ་ཚེ་ཚེ་སྒྲུབ་ཆེད་དུ་ཨ་ནི་གཙུག་ལག་ཁང་དེ་ནང་ལོགས་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གང་ལྟར་ཡུན་རིང་པོ་ཅིག་ནས་ད་གང་ལྟར་སྐུ་གསུང་ཐུགས་རྟེན་རྩ་ཆེན་པོ་མང་པོ་བཞུགས་བཞུགས་བསྡད་ཡོད་རེད་ལ། གཉིས་ནས་གང་ལྟར་དེ་ལ་ཡ་སྐུ་མདུན་གྱིས་ད་ད་ལྟའི་བར་དུ་ད་བོད་ས་ཤོར་བའི་རྗེས་ལ་ཡ་ད་ལྟའི་བར་དུ་བཀའ་ཆོས་རབ་དང་རིམ་པ་ཞིག་གནང་ཡོད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ད་བོད་པའི་གི་ད་ང་ཚོ་ཅིག་སེམས་པ་བརྟེན་ས་གི་བསྟི་གནས་འདྲ་བོ་ཡོད་ནའི་མེད་ནའི་ཆགས་བསྡད་ཡོད་ཙམ་པ་ལ་ཡ་དེ་ལ་ཡ་ཨ་ནི་གང་ལྟར་ཅིག་རྣམ་རྒྱལ་སྟོང་མཆོད་ཅིག་ཕུལ་ཐུབ་པ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་རྟེན་འབྲེལ་ཡང་རྣམ་རྒྱལ་སྟོང་མཆོད་དེ་ནམ་རྒྱུན་ཅིག་ལམ་སང་ཡང་ཅིག་མི་ཚང་མས་ཀྱི་ལས་སླ་བོ་གྲ་སྒྲིག་བྱེད་ཐུབ་ཡ་དེ་འདྲ་ཡིན་ས་མ་རེད་དེ། དེ་ཅིག་མཆོད་པ་དང་དེ་གའི་གྲས་དེ་ཅིག་མང་པོ་ཅིག་གྲ་སྒྲིག་བྱེད་ཞུ་དགོས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ད་ལན་དེ་འདྲ་ཅིག་ཁ་སང་དགའ་ལྡན་ཕོ་བྲང་ཡིག་ཚང་བརྒྱུད་ནས་ཅིག་སྙན་ཞུ་ཕུལ་བ་གཞིར་བཟུང་བྱས་ནས་ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་འདུག་སེ་ཐུགས་བརྩེ་ཆེན་པོས་ཀྱིས་འདུག་སེ་ནས་བཀའ་འཁྲོལ་གནང་། ཨ་ནི་གནང་བ་གཞིར་བཟུང་གིས་ཨ་ནི་ད་འདི་དེ་ལ་ཡ་ཁོ་རང་ཚོ་ལ་ཡ་ད་གང་ལྟར་ཅིག་གཙོ་བོ་རྣམ་རྒྱལ་གྲྭ་ཚང་རེད། ཨ་ནི་དེ་མིན་གྱི་དགའ་ལྡན་ཕོ་བྲང་ཡིག་ཚང་རེད། དེ་མིན་གྱི་འབྲེལ་ཡོད་མང་པོ་ཅིག་ནས་ཡང་ཁོ་རང་ཚོ་ཐག་རིང་པོ་ནས་ཕེབས་པ་ཡིན་དུས་ཙམ་པ་ལ་མཐུན་འགྱུར་དེ་གྱད་དེ་དཔེ་མི་སྲིད་ཡག་པོ་གནང་ཤག། དེ་ཡིན་དུས་ཙམ་པ་རྩ་བའི་ད་ང་འདི་རྫོང་ཁ་ཆེད་དུ་ཆ་ཚང་ཡིན་ནའི་ང་རང་ཡང་འདི་ཁོང་ཚོ་དགོན་པ་དང་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད། འདི་གི་ང་མ་ནས་ལྷོ་ཕྱོགས་ནས་འདུག་སེ་བཅར། ཨ་ནི་ཁོ་རང་ཚོ་ལ་ཡང་དེ་བར་ཅིག་ཕྱག་རོགས་ཞུ་དགོས་ཡ་འགྲོ་དེ་ཐུགས་ཕན་གསོས་པ་འགྲོ་ཡོད་ན་འདུག་སེ་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་ལགས།